ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མངའ་སྡེ་ཁག་ཅིག་གི་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་གཏན་འཁེལ་བ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་དུ་ཡོད་པའི་བོད་མིའི་གཞིས་ཆགས་ཁག་གསུམ་དུ་གཟིགས་སྐོར་ལ་ཕེབས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མངའ་སྡེ་ཁག་ཅིག་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་གཏན་འཁེལ་འདུག། ཚེས་28ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་ལྟར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོ་ནི་ཡ་ནང་རྟེན་གཞི་བྱས་པའི་ཨ་རིའི་ཧི་མ་ལ་ཡའི་ཐེབས་རྩ་ཚོགས་པས་གསོལ་འདེབས་ཞུས་པ་ལྟར། ཨ་རིའི་གྲོང་ཁྱེར་བཞི་གི་ནང་མཛད་འཕྲིན་སྐྱོང་གཏན་འཁེལ་འདུག། དེ་ཡང་གོང་ས་མཆོག་མི་འགྱངས་པའི་ཕྱི་ཟླ་2པའི་ཚེས་22ཉིན་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་ཆིབས་བསྒྱུར་བསྐྱངས་ཏེ། བྱམས་བརྩེའི་རང་བཞིན་སྐོར་མང་ཚོགས་ལ་བཀའ་སློབ་དང་། དེ་བཞིན་ཚེས་23ཉིན་སྦར་ཁི་ལེ་ས་གནས་སུ་མང་ཚོགས་ལ་བདེ་སྐྱིད་བསྐྲུན་ཐབས་ཀྱི་སྐོར་བཀའ་སློབ་སྩལ་རྒྱུ་དང་། ཚེས་24ཉིན་སན་ཏྲ་ཁ་ལ་རའི་སློབ་གྲྭ་ཆེན་མོར་བྱམས་སྙིང་རྗེ་དང་ཚོང་ལས་སྐོར་གསུང་བཤད་གནང་རྒྱུ། ཚེས་25ཉིན་ལོ་སི་ཨན་ཇེ་ལེ་སི་གྲོང་ཁྱེར་ནང་མང་ཚོགས་ལ་དུས་རབས་21པའི་ནང་འཚེ་མེད་ཞི་བ་དང་བྱམས་སྙིང་རྗེའི་ཤུགས་རྐྱེན་སྐོར་གྱི་གསུང་བཤད་གནང་རྒྱུ། དེ་ནས་ཨ་རིའི་མངའ་སྡེ་མི་ནི་སོ་ཊའི་གྲོང་ཁྱེར་མི་ནི་ཨ་པོ་ལི་སིར་ཆིབས་བསྒྱུར་གྱིས། ཕྱི་ཟླ་3པའི་ཚེས་1ཉིན་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྣམ་པའི་ལྷན་ཚོགས་ཐེངས་26པའི་ཐོག་བཀའ་སློབ་སྩོལ་རྒྱུ་དང་། ཚེས་2ཉིན་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་བྱས་ཐོག་ཁུལ་དེའི་བོད་རིགས་ཚོའི་ལོ་སར་ཐོག་ཆིབས་བསྒྱུར་བསྐྱངས་ཏེ་མང་ཚོགས་ལ་བཀའ་སློབ་སྩོལ་རྒྱུ། དེའི་རྗེས་ཨ་རིའི་རྒྱལ་ས་ཝ་ཤིན་ཊོན་དུ་ཆིབས་བསྒྱུར་བསྐྱང་རྒྱུ་བཅས་ཀྱི་གནས་ཚུལ་ཐོན་ཡོད། དེ་རིང་སྟེ་ཕྱི་ཟླ་དང་པོའི་ཚེས་28ཉིན་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་དགོངས་པ་རྫོགས་ཏེ་ལོ་25འཁོར་བའི་དུས་དྲན་ཡིན་པ་དང་། པཎ་ཆེན་སྐུ་ཕྲེང་10པ་མཆོག་ནི་ཕྱི་ལོ་1938ལོར་མདོ་སྨད་མཚོ་ཤར་བིས་མདོ་རུ་སྐུ་འཁྲུངས་ཏེ། ཕྱི་ལོ་1941ལོར་པཎ་ཆེན་སྐུ་ཕྲེང་དགུ་པའི་ཡང་སྲིད་དུ་ངོས་འཛིན་མཛད་ཅིང་། ཕྱི་ལོ་1952ལོར་གདན་ས་བཀྲ་ཤིས་ལྷུན་པོར་གསེར་ཁྲི་མངའ་གསོལ་མཛད། ཁོང་གིས་བོད་མི་རིགས་ཀྱི་བདེ་སྡུག་ཆེད་རྒྱ་ནག་གཞུང་ལ་ཡིག་འབྲུ་ཁྲི་བདུན་གྱི་བསམ་འཆར་འདོན་གནང་བྱས་པར་བརྟེན་ནས། ཕྱི་ལོ་1966ནང་དུ་ཐོན་པའི་རིག་གནས་གསར་བརྗེ་ཆེན་པོའི་སྐབས་རྡུང་རྡེག་ཕོག་ནས་ལོ་དགུ་ལྷག་ལ་བཙོན་ཁང་དུ་བཅུག་ཡོད་པ་རེད། དེའི་རྗེས་ཕྱི་ལོ་1977ལོར་བཙོན་གྲོལ་ཐོབ་སྟེ་གོ་གནས་སླར་གསོ་བྱུང་བའི་རྗེས་སུ་ལོ་10ལྷག་གི་རིང་ལ། བོད་མི་རིགས་ཀྱི་ས་ཁོངས་རང་སྐྱོང་གི་དབང་ཆ་དང་། བོད་རྒྱ་མི་རིགས་གཉིས་མཐུན་སྒྲིལ། བོད་མི་རིགས་ནང་ཁུལ་མཐུན་ལམ། བོད་ཀྱི་དཔལ་འབྱོར་འཛུགས་སྐྲུན། བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་སླར་གསོ་དར་སྤེལ་གཏོང་རྒྱུར་ནུས་ཤུགས་ཡོད་རྒུ་བཏོན་ཡོད། འོན་ཀྱང་ཕྱི་ལོ་1989ལོའི་ཕྱི་ཟླ་དང་པོའི་ཚེས་27ཉིན་གློ་བུར་དུ་གཞིས་ཀ་རྩེའི་གཙང་བཀྲ་ཤིས་ལྷུན་པོ་ནས་སྙུང་གཞི་བཞེས་ཏེ་དགོངས་པ་རྫོགས་ཡོད་ལ། ན་ནིང་ལོར་ཨོ་སི་ཁྲུ་ལི་ཡའི་ནང་གནས་སྡོད་རྒྱ་རིགས་ཁྲིམས་ལུགས་ཆེད་མཁས་པ་སློབ་དཔོན་ཡོན་ཧོང་པིན་དང་ལྷ་སྡེ་གནམ་ལོ་ཡག་གཉིས་ཀྱིས་སངས་རྒྱས་ཀྱི་སྐུ་བགྲངས་པ་ཞེས་པའི་པཎ་ཆེན་སྐུ་ཕྲེང་10པའི་སྐོར་གྱི་དཔེ་དེབ་ཅིག་བྲིས་པའི་ནང་། པཎ་ཆེན་སྐུ་ཕྲེང་10པ་གློ་བུར་དུ་སྐུ་གཤེགས་པ་དེ་རྒྱ་ནག་གཞུང་གིས་ལྐོག་གསོད་བྱས་པར་དོགས་གཞི་བྱས་ཡོད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་ལྟར་ན། ཟླ་བ་འདིའི་ཚེས་27ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཤར་ཁུལ་གྱི་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཕེབས་ཡོད་པ་དང་། དེ་ནས་མེའོ་བོད་མིའི་གཞིས་ཆགས་དང་སྡེ་ཟི་བོད་མིའི་གཞིས་ཆགས་སུ་ཕེབས་འཆར་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཨ་རུ་ན་ཅལ་ཁུལ་གྱི་མཛད་རིམ་དེ། ཕྱི་ཚེས་25ཉིན་ཟླ་དབང་དུ་ཕེབས་པ་ནས་འགོ་ཚུགས་པ་དང་། དེ་བཞིན་སྣེ་ལེན་འཚམས་འདྲིར་ཕེབས་མཁན་གྱི་གྲས་སུ་ས་གནས་ཀྱི་རྫོང་དཔོན་གཞོན་པ་དང་ཉེན་རྟོག་འགོ་ཁྲིད་སོགས་ཡོད་འདུག། དེ་ནས་སྲིད་སྐྱོང་མཆོག་གིས་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་འཁྲུངས་ཡུལ་དང་འཇམ་དབྱངས་ཆོས་འཁོར་གླིང་དུ་གནས་གཟིགས་མཆོད་མཇལ་དུ་བཅར་འདུག། དེ་ནས་རྟ་དབང་གྲོང་དུ་ས་གནས་ཀྱི་བོད་མི་200ཙམ་གྱི་ལྷན་དུ་གྲོས་མོལ་གནང་འདུག། ཐེངས་འདིའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་མངའ་སྡེའི་སྐུ་མགྲོན་གྱི་ཆེ་མཐོང་ཐོག་ཕེབས་ཡོད་ལ། སྲིད་སྐྱོང་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཙོས་བློན་ཆེན་དང་མི་མང་ཚོས་ས་ཁུལ་དེར་ཡོད་པའི་བོད་མི་རྣམས་ལ་བརྩེ་བའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་བཅས་ཀྱི་གནས་ཚུལ་ཐོན་འདུག། ཕྱི་ལོ་2012ལོའི་ཕྱི་ཟླ་དང་པོའི་ཚེས་23ཉིན་ཁམས་བྲག་མགོ་རྫོང་ཐོག་ཏུ་མི་མང་གིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་ཏེ་ལོ་གཉིས་དང་། ཕྱི་ལོ་2014ལོའི་དཔྱིད་གསར་དུས་ཆེན་ཐོན་ལ་ཡོད་པའི་སྐབས་འདིར་རྒྱ་ནག་གཞུང་གིས་བསྐྱར་དུ་ཁམས་བྲག་མགོ་རྫོང་ཐོག་ཏུ་དམ་དྲག་བྱེད་བཞིན་ཡོད་འདུག། འདི་གར་གནས་ཚུལ་ཡོང་ཁུངས་ནས་བརྗོད་ན། ད་ལོའི་དཔྱིད་གསར་དུས་ཆེན་ཐོན་ལ་ཡོད་པའི་སྐབས་དང་བསྟུན་ནས། ཟླ་བ་འདིའི་ཚེས་27ཉིན་ནས་བཟུང་རྒྱ་ནག་གཞུང་གིས་ཁམས་བྲག་མགོ་རྫོང་ཐོག་ཏུ་དམག་མིའི་རླངས་འཁོར་དང་ལྕགས་ཁྲབ་འཁོར་ལོ་མང་བོ་འགྲེམས་འཇོག་བྱས་ནས། ཉིན་མཚན་མེད་པར་རྫོང་གི་སྲང་ལམ་ཁག་ནས་དམག་མི་ཚོ་རུ་སྒྲིག་བྱས་ཏེ་དམག་རྩལ་སྦྱོང་བ་དང་རྔམ་སྒྲིག་བྱེད་པ་སོགས་ཀྱི་དྲག་གནོན་གྱི་རྣམ་འགྱུར་ཤུགས་ཆེན་སྟོན་གྱི་ཡོད་པ་རེད། དེ་བཞིན་སྲང་ལམ་ཁག་ནས་བོད་མི་ཚོའི་ཐོབ་ཐང་ལག་འཁྱེར་ལ་བསྔགས་བརྗོད་བྱེད་པ་དང་། ཟ་ཁང་དང་ཇ་ཁང་སོགས་སུ་མི་མང་བོ་མཉམ་དུ་ཡོད་པ་མཐོང་ཚེ་སྐད་ཆ་བཤད་མི་ཆོག་པ་སོགས་བྱས་ཏེ། འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལ་རྡོག་རོལ་གཏོང་གི་ཡོད་ཟེར། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།